ད་བོད་གངས་ཅན་གྱི་ལྗོངས་སུ་མཐར་ཕྱིན་པའི་སྐབས་ལ་མི་ལུས་ལེན་པའི་སྐལ་བ་ཡོད་ཟེར་རེད། དེ་བསོད་ནམས་ཆེན་པོ་ཡིན་པ་ཧ་གོ་དགོས་རེད། དེ་ནི་གལ་སྲིད་དད་པ་ཟེར་མི་དེ་ཤེས་བཞིན་གྱི་ཆོས་ལ་དད་པ་ཟེར་མི་དེ་མེད་སོང་ལ་ཡིན་ན། དེ་མི་དེ་ཤིན་ཏུ་ནས་ཀྱང་ཐབས་སྡུག་རེད་འདུག་སྤྱིར་བཏང་གི་མི་སུ་ཡིན་ན་ཡང་སྐྲག་ས་གཅིག་དང་བརྩི་ས་གཅིག་མེད་ན། དེ་འགྲིག་ཤེས་པ་མ་རེད། ཅི་རེད་ཟེར་དུས། དེ་ནི་ད་ལྟ་སྡེ་དགེ་སྐད་ལ་མྱི་ཁ་ཡི་ལུང་ཟེར་རེད་ཟེར་གྱི་ཡོད་མི་དེ་ད། སྐྲག་ས་བརྩི་ས་སུ་གཅིག་མེད་མི་དེ་ལ་དེ་ཁ་ཡི་ལུང་ཟེར་ཟེར་གྱི་དེ་རེད་ཟེར། དེ་ནི་ང་ཚོ་ཁ་ཡི་ལུང་ཟེར་མ་རེད་པ་ཟེར་གྱི་ཡོད་རྒྱུ་དེ། དེ་སངས་རྒྱས་ཀྱི་བསྟན་པ་ཡོད། དེ་ལ་དད་པ་བཞག་མཁན་ཡོད། དད་པ་བཞག་ཡོད་ཀྱི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཡོད། དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་ང་ཚོ་མང་ཆེ་བ་དེ་ཁ་ཡི་ལུང་ཟེར་མ་རེད་ནས་བསྡད་ཡོད་རེད། གལ་སྲིད་ཆོས་ལ་དད་པ་བཞག་ས་ཅིག་མེད་སོང་ན་ཡིན་ན། དེ་ནི་ཕལ་ཆེར་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལ་སློབ་གྲྭ་ནང་འགྲོ་ནས་ང་ཚོ་ལ་ཡ་རབས་སྤྱོད་བཟང་ཅིག་ལོབས་དགོས་ན་ནི། དེ་ནི་ང་ཚོས་ཤེས་འདུག་རྒྱུ་དེ་རེད། དཀའ་ལས་དཀའ་མོ་དང་དཀོན་པོ་རེད་དེ་ཡོད་རེད། དེ་འདྲའི་གི་ཡ་རབས་སྤྱོད་བཟང་ལོབས་རྒྱུ་མེད་ལེ་མ་རེད། དེ་ནི་ང་ཚོ་ལྟ་བུ་དེ་ལ་ད་ལོབས་དཀའ་མོ་ཨ་མི་འགི། དེ་ནི་ང་ཚོའི་སློབ་གྲྭ་ནང་འགྲོ་ཚར་དུས་ཚུར་འཁོར་འོང་དུས་ལས་ཡ་རབས་སྤྱོད་བཟང་ལོབས་འགི་དང་ཁ་ཡི་ལུང་ཟེར་ལོབས་འགི། དེ་ནས་ཕ་མ་གི་ཁ་ལ་ཉན་མི་བརྩི་བཀུར་བཞག་མི་གཅིག་ལོབས་འགི་དང་མི་བཞག་མི་གཅིག་ལོབས་འགི། དེ་ནས་ཆུ་ནང་ལས་སྙེ་འབུད་ནས་ལྕགས་ཀྱིས་ཤེས་མི་གཅིག་ལོབས་འགི་དང་ཁ་ཏི་འོ་འཕུ་མི་ཤེས་མི་གཅིག་ལོབས་འགི། དེ་ཚང་མས་ཤེས་འདུག་ཅི་དེ་ར། དེ་འདྲའི་ཡིན་འོང་དུས། དེ་ནི་གལ་སྲིད་ང་ཚོའི་སེམས་ནང་ལ་དད་པ་དེ་མེད་སོང་བ་ཡིན་ན། ཧ་ལམ་མ་སོང་ན་བརྒྱ་ཆ་མང་ཤོས་དེ་ཁ་ཡི་ལུང་ཟེར་ཟེར་མི་དེ་རེད་འགྲོ། སེམས་ནང་ལ་སྒོར་མོ་མ་གཏོགས་གནས་ཀྱི་མེད་མོ། སྒོར་མོ་དང་ཕ་མ་བརྗེད་བཞག་སྒོར་མོ་དང་བླ་མ་བརྗེད་བཞག་དེ་ནས་སྒོར་མོ་གཅིག་རག་ས་གི་ས་ན་མགོ་སྐོར་དགོས་ན་སྐོར་བཞག་རྐུ་བྱེད་དགོས་ན་བྱེད་བཞག་དེ་ནས་མ་རབས་ཁྱི་བཟོ་དགོས་ན་ངོ་ཚ་མེད་མོ། འོ་དེ་འདྲའི་ཅིག་རེད་འགྲོ། དེ་ནས་རེ་ས་ཨང་གི་མ་ངི་ང་ཚོ་མི་ལོ་ཉུང་ཉུང་ཆོས་ལ་དད་པ་འགའ་མེད་མཁན་དེ་ཚོ་ལ་ཁྱོད་ཚོ་གི་ལྟོས་དང་ཧ་གོ་རྒྱུ་དེ། དེ་ཡིན་དུས་དེ་འདྲའི་གི་ང་ཚོ་ཁ་ཡི་ལུང་ཟེར་མ་རེད་བ་ཟེར་གྱི་ལྷག་རྒྱུ་དེ། དེ་ནི་དགོན་པ་འདི་ཚོ་གི་བཀའ་དྲིན་རེད་དེ་ཡོད་ར། དེ་དང་པོ་ངོ་ཤེས་དགོས་རྒྱུ། བཀའ་དྲིན་ཡིན་པ་དོན་རྟོགས་དགོས་རྒྱུ་དེ་གལ་ཆེན་པོ་རེད། མ་གཏོགས་ང་བཤད་དུས་ནི་དགོན་པ་འདི་འདི་འདྲ་ཅིག་ཡོད་ད་ཅི་ཡོད་ན་ཆོག་མེད་ན་ཆོག་བསམ་བསམ་ཅིག་རེད། དེ་ལ་ཡིན་ན་དེ་འགྲིག་གི་ཡོད་མ་རེད། མེད་ན་ཆོག་ལ་མ་རེད། མེད་ན་མི་ཆོག་ཅིག་ཡིན་གྱི་རེད། དེ་ནི་ང་ཚོའི་ཁ་ཡི་ལུང་ཟེར་རེད་འགྲོ་ལེ་རུ་གོ། དེ་ནི་ཁ་ཡི་ལུང་ཟེར་ལུང་པ་གང་གི་ནང་ལ་ཕྱོགས་གཅིག་གཅིག་འདུག་དགོས་ན། དེ་མི་འདུག་ནི་ཁ་མེད་རེད་མ་གཏོགས་ད་འདུག་རེ་མེད་མི་འདྲ་ཅིག་རེད་འོ་ལེ་རེད། གང་འགྲོ་ན་དོགས་པ་བཟོ། འདུག་ན་དོགས་པ་བཟོ་འདུག་ཅིག་རེད་འོ་ལེ་རེད། དེ་ནས་གཉིས་པ་དེ་ལ། དེ་ནས་སངས་རྒྱས་དང་ཆོས་དང་དགེ་འདུན་དང་བཅས་ཏེ་དཀོན་མཆོག་གསུམ་ལ་དད་པ་ཡག་པོ་ཅིག་བཞག་ཟེར། ང་ཚོ་དད་པ་བཞག་ས་ཡོད་རྒྱུ་དེ་རྩ་བ་ཆེན་པོ་རེད། དེ་ནས་ཤེས་བཞིན་གྱིས་ནི། ད་ལྟ་མུ་སྟེགས་ལ་དད་པ་བཞག་ན་འདྲ། ཡེ་ཤུ་ལ་དད་པ་བཞག་ན་འདྲ། ཁ་ཆེ་ལ་སོགས་པ་ལ་དད་པ་བཞག་ན་ཡང་འདྲ་སྟེ། དད་པ་ཟེར་རྒྱུ་དེ་ཁོ་རང་ད། ལས་འབྲས་ཀྱི་གནད་འགག་མ་ཤེས་ནས་དད་པ་བཞག་བཞག་དོ། དེ་འདྲའི་གི་དད་པ་ཕྱིན་ཅི་ལོག་ཟེར་གི་ཤོད་ན་དོ། དེ་ནས་དད་པ་ཉོན་མོངས་ཅན་ཟེར་གི་ཤོད་ན་ད་དེ་འདྲའི་སྐྱེ་བོ་ཡོད་སྲིད་པ་རེད། དེ་ནས་ཤེས་བཞིན་གྱི་དད་པ་ཁོ་རང་དེ་སེམས་བྱུང་དགེ་བ་ལྟ་བུ་ཡིན་དུས་ལས། དེ་ནས་དད་པ་ག་ལ་བཞག་ན་ཡང་ཁྱད་གསོད་བྱུང་ནས་ཁོ་སེམས་བྱུང་དགེ་བ་རེད་དེ་ཡོད་རེད། དེའི་གི་ནང་ནས་དད་པའི་གནས་མ་ནོར་བ་སངས་རྒྱས་ཀྱི་བསྟན་པ་དང་དེ་ནས་དཀོན་མཆོག་གསུམ་ལ་དད་པ་བཞག་ས་ཡོད་རྒྱུ་དེ། ཡང་ང་ཚོའི་དགེ་ཐོབ་རེད། བསོད་ནམས་རེད། དེ་ངོ་ཤེས་དགོས། དེ་ལ་དད་པ་བཞག་ས་ཡོད། གསོལ་བ་བཏབ་ས་ཡོད་རྒྱུ་དེ་གི་ང་ཚོ་སེམས་བདེ་གཟིགས་སྐྲག་མོ་ཅིག་བཟོ་ཤེས་ཡོད་རེད། དཔེར་ན་ཁྱོད་ཚོ་གི་ཆུ་ནང་ནས་དེ་རིང་གཉིད་ཀྱི་ཀ་ཤི་རྒྱ་ནག་འདྲ་ཅིག་འགྲོ། ཡང་ན་ལྷ་ས་འདྲ་ཅིག་རླངས་འཁོར་བསྐོར་ནས་འགྲོ་དགོས་ན། དེ་ནས་ཁྱོད་ཚོ་གི་མགྲོན་ཁང་ནང་ལ་སོ་ཁ་ཅིག་ཕོག་སྟེ་ད་ཨ་ཞང་ཅི་ཞིག་བསམ་ནས། སོ་ཁ་ཅིག་ཕོག་འགྲོ་རྒྱུ་དེ་གི་ཕྱི་ནང་བདག་པོ་སེམས་བདེ་གཟིགས་བཟོ་ལེ་རེད། དེ་ནས་ཁ་ལོ་བ་ཁོ་རང་ཡང་སེམས་བདེ་གཟིགས་བཟོ་ལེ་རེད། དེ་འདྲའི་གི་སེམས་བདེ་གཟིགས་དེ། དད་པ་ལ་བརྟེན་ནས་ཁྱོད་ཚོ་རག་འདུག་ལེ་རེད་མ་གཏོགས་དད་པ་མེད་སོང་ཡིན་ན་སྒོར་མོ་སྤྲད་ནས་རག་རྒྱུ་ཡོད་ལེ་མ་རེད། འོ་དེ་ཡིན་དུས་ལས་དེ་གི་རང་རང་སོ་སོ་གི་སེམས་ཀྱི་བདེ་འཇགས་ལ་ཕན་ཐོགས་ཆེན་པོ་ཡོད་འདུག་ལེ། དེ་ནི་དེ་གི་ཚེ་ལ་མ་རེད། མི་ཆུ་ནང་ལ་ནད་པ་དང་ཤི་བོ་དེ་ཚོ་ཡོད་འོང་དུས་ལས་ད་ ང་ཚོ་ལུང་པ་ནང་གི་བླ་མ་དེ་གྲོངས་ཏེ་སྔས་མགོ་ལ་སྡོད་དེ་དེ་ཡིན་དུས་ང་ཚོ་ད་སེམས་ནད་བྱེད་རག་མ་ཐུབ་ཟེར་རྒྱུ་དེ་འདྲའི་གི་སེམས་ནད་བྱུང་ཟིག་བཟོ་ལེ་རེད། ཚེ་ཕྱི་མ་ལ་བསམ་བློ་མ་གཏོང་ན་ཡང་ཚེ་འདི་ཁེར་མ་ལས་ཤི་དུས་ན་དུས་སེམས་ནད་བྱུང་ཟིག་བཟོ་རྒྱུ་ཁེར་མ་གི་ཕན་ཐོགས་དེ་མ་གཏོགས་ང་ཚོ་དགོས་ལ་མ་རེད། དེ་ང་ཚོའི་ཆོས་ཀྱི་ཕན་ཐོགས་རེད། དཀོན་མཆོག་གསུམ་གྱི་ཕན་ཐོགས་རེད། ང་ཚོ་གསོལ་བ་བཏབ་ས་ཡོད་དུས་ཕན་ཐོགས་ར། དེ་འོ་ཧ་གོ་ནས། དེ་ནས་རང་གིས་གསོལ་བ་བཏབ། དུས་བཞི་ཆུང་ཆུང་ན་ཐམས་ཅད་ལ་འོ་གསོལ་བ་བཏབ་དགོས་རེད་ཟེར་ནས་ཁྱོད་ཚོ་གི་ལྷབ་འོ་ལྷབ་ལེ་རེད་དེ་ལྷབ། བག་ཆགས་བཞག་འོ་དེ་འདྲ་བཟོ་ན། དེ་ནས་ད་ང་ཚོ་མ་ཤི་ཚུན་ཆོད་ལ་ནི་ཁ་ཡི་ལུང་ཟེར་རེད་ཐུབ་ལེ་མ་རེད། དེ་ང་ཚོ་གི་བཟོ་ཐུབ་ལེ་རེད། དེ་ནི་ཕན་ཐོགས་ཡོད་རེད། དེ་ནས་ང་ཚོ་ཤི་ཚར་དུས་མ་འོངས་པ་ན་ཅི་རེད་འགྲོ་རྒྱུ་རེད་ཟེར་ན། ད་བུ་རྒྱུད་དེ་ཚོ་ལ་གཅིག་ལྷབ། ཚ་བོ་ལ་ལྷབ། ཚ་མོ་ལ་ལྷབ་བཞག་དུས་ཨི་ཙི་ཕན་འགྲོ་ལེ་རེད་དེ། དེ་ནས་ང་ཚོའི་ཕ་མ་རྒད་པོ་དེ་ཚོ་གི་དེ་ནས་ལྟ་འདུག་ས་ཆེ་ཡོད་ལ་མ་རེད། དེ་ནས་ཁོ་རང་ཁོ་རང་ཚོ་ལ་ལས་འབྲས་རྒྱུ་ཡོད་ཀྱི་རེད། དེ་མ་གཏོགས་འགྲོ་ས་མེད་རེད། དེ་ནས་ང་ཚོས་བཟོ་བ་ཞིག་དེ་ཁོ་ཚོ་གི་སེམས་རྒྱུད་ལ་བག་ཆགས་བཞག་ང་ཚོའི་རྒྱུད་ལ་དད་པ་བརྟན་པོ་འཆང་རྒྱུ་དེ་རེད་དུས་དེ་ཚོ་བརྗེད་མ་བཞག་གལ་ཆེན་པོ་རེད། དེ་ནས་དེ་གཞི་བཞག་གི་ཐོག་ནས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱིས། དེ་ནས་སྡིག་པའི་འབྲས་བུ་དེ་སྡུག་བསྔལ་ཡིན་གསུངས་རྒྱུ། ཁོང་མགོ་ཡར་བཏོན་ནས་མ་བཏོན། ཁྱོད་ཚོ་ཞ་ཡི་འདྲ་ཡོད་ན་ཡར་བྱོན་ཨ། བླ་མ་ནང་གི་ཆོས་གོས་ཀྱི་དབུ་ཡར་བཏོན། ངས་སྐད་ཆ་བཤད་ནས་དབུ་ཚང་མ་ཚིག་སོང་ན། དེ་ནས་དགེ་བ་ལ་བརྟེན་ནས་བདེ་བ་འབྱུང་བ། སྡིག་པ་ལ་བརྟེན་ནས་སྡུག་བསྔལ་འབྱུང་བ། དེ་བསླུ་བ་མེད་པ་ཡིན། སྟོན་པ་སངས་རྒྱས་ཀྱིས་གསུངས་ཡོད། ང་ཚོའི་བླ་མ་བརྒྱུད་པ་ཐམས་ཅད་ཀྱིས་གསུངས་ཡོད། ད་ལྟ་གི་བར་དུ། དེ་ནས་དེ་ཚོ་ཐམས་ཅད་ཡོན་ཏན་ཆེན་པོ་རེད། མཁྱེན་པ་ཆེན་པོ་རེད། ཁོང་རྣམ་པ་གིས་གསུངས་ཚར་དུས་དེ་ཡན་ཆོད་རེད། ང་ཚོ་བསམ་བློ་གཏོང་དགོས་དོན་ཡོད་མ་རེད། དེ་ནས་བདེ་བ་དགེ་བ་ལ་བརྟེན་ནས་བདེ་བ་འབྱུང་ཤག་ཤག་སྡིག་པ་ལ་བརྟེན་ནས་སྡུག་བསྔལ་འབྱུང་ཤག་ཤག་ཡིན་ནོ་ཡིན་རེད། དེ་དེ་ཡིན་དུས་ཡིད་ཆེས་བཟོ། དེ་ནས་ཡིན་ན་ཁ་ཤས་ཀྱི་བསམ་བློ་བཏང་དུས་ལས། ང་ཚོ་གི་ལྷ་མགོ་ནས་མ་ཤི། དགོན་སྐུ་ནས་མ་ཕེབས། གཉེན་ནས་མ་བསད། རྟ་ནས་མ་བཅག་ད་ང་ཚོ་ལམ་འགྲོ་མེད་ཀྱི་ཟེར་འདི་ཅི་ཡིན་ན། ནང་ཡིན་ན་བླ་མ་གྲྭ་པ་རྣམས་གདན་ནས་འདོན་པ་ནས་འདོན་ཞུ་ཡོད། དགོན་པ་ནང་ལ་ཚོགས་བཙུགས་དགོས་ཡོད་དུས་ང་ཚོས་གཏོང་སྒོ་ནས་བཟོ་ཞུ་ཡོད། ད་ང་ཚོ་སྡུག་མོ་འདི་འདྲ་ཅིག་ཅི་ཡིན་ན་བསམ་བསམ་བྱས་ནས་ལས་རྒྱུ་འབྲས་ལ་ཡིད་ཆེས་མི་ཆེས་དེ་འདྲ་གི་སྐད་ཆ་བཤད་མཁན་ཡོད། ཨང་དེ་ཁོ། དེ་ཁོང་གིས། འོ་ད་དེ་ཚོགས་ཐམས་ཅད་དེ་ལས་འབྲས་མི་ཤེས་པའི་དབང་གིས་བསམ་བློ་གཏོང་སྟངས་དེ་འདྲ་ཡོང་ཤུགས་ཡོད་རེད། ལས་འབྲས་ཟེར་རྒྱུ་དེ། གཅིག་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་འོང་དུས་ལས། ཁྱོད་ཚོ་ན་རྒྱུ་ཡོད་རེད། ན་འོང་ནི་རེད། མི་རྟག་པ་རེད། ཤི་རྒྱུ་ཡོད་རེད། ཤི་འོང་ནི་རེད། མི་རྟག་པ་རེད་གསུངས་ཡོད་རེད་མ་གཏོགས། ཁྱོད་ཚོ་གཏོང་སྒོ་གཅིག་ཏུ་ཤི་མི་དགོས་གསུངས་ཡོད་མ་རེད། ཁྱོད་ཚོ་གཏོང་སྒོ་གཅིག་ཏུ་ན་མི་དགོས་གསུངས་ཡོད་མ་རེད། དེ་བཞིན་དུ་ཁྱོད་ཚོ་གིས་བླ་མ་བསྟེན་ནས་ཀ་ཁ་སྐུ་རིམ་གྱིས་རྫས་སྦྱོར་རིམ་གྲོ་གཅིག་ཏུ་ན་དགོས་མ་ཤི་དགོས་མ་རེད་གསུངས་ཡོད་མ་རེད་གོ། ཆོས་ཀྱི་ནང་དོན་ནང་མི་རྟག་པ་རེད། ཤི་བ་སླེབས་འོང་ལེ་རེད། ན་བ་སླེབས་འོང་རེད། ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་ལས་གཏན་ནས་ཐར་ཡོད་མ་རེད། དེ་མ་ཐར་གི་བར་དུ་ལས་དེ་ནི། རྒྱལ་པོ་ཡིན་ན་འདྲ། བླ་མ་ཡིན་ན་འདྲ། སྤྲང་པོ་ཡིན་ན་འདྲ། གཡོག་པོ་ཡིན་ན་འདྲ། དེ་ཚང་མ་སྐྱེ་རྒ་ན་འཆི་གི་འཁྲུལ་གཞི་ནི་སུ་གཅིག་ཐར་ཡོད་མ་རེད། འགྲོ་དགོས་རེད། དེ་ཡིན་དུས་དེ་ལས་གདོང་ལེན་བྱེད་པའི་ཆེད་དུ་ད་ལྟ་ནས་སེམས་ཀྱི་གྲ་སྒྲིག་བཟོ། ཤི་ཁ་འགྱོད་མི་དགོས་མི་རྒྱུ་བཟོ་དགོས་རེད་གསུངས་ཡོད་རེད་མ་གཏོགས། ཆོས་ཅི་ཞིག་འདོན་ཞོར་དུ་ཤི་མི་དགོས་གསུངས་ཡོད་མ་རེད་གོ། དེ་ཡིན་དུས་སངས་རྒྱས་ཀྱི་གསུང་དེ་ཧ་གོ། གལ་སྲིད་སངས་རྒྱས་ཀྱི་ཆོས་འདི་འདོན་ཞོར་དུ་ཤི་མི་དགོས་ཁག་ཁུར་གསུངས་བཞག་ཡོད་ན། ངེད་ཚོའི་གྲངས་མེད་འདོན་བཞག་ཡོད། ད་དུང་ཤི་བ་དེ་ཅི་ཡིན་ན་བསམ་བསམ་བྱེད། སངས་རྒྱས་ཀྱི་འདི་འདོན་ཞོར་དུ་ཁྱོད་ཚོ་ངའི་ཁག་ཁུར་ཆོག་ལམ་འགྲོ་རྐྱང་རྐྱང་རྒྱལ་པོ་མཛད་བཞག་ཡོད་ན། ཡང་དཔེ་དེ་མཚུངས་རེད། ང་ཚོ་འདོན་བཞག་ཡོད་ལམ་འགྲོ་མིན་གི་ཅི་ཡིན་ན་བསམ་ཆོག་རེད། དེ་ནི་སངས་རྒྱས་ཀྱིས་དེ་འདྲ་གསུངས་ལེ་མ་རེད། ང་ཚོ་ལས་རྒྱུ་འབྲས་ཟེར་མི་དེ་ད་ཁོ་འཛམ་བུ་གླིང་ཟེར་ན་འདྲ། ཁམས་གསུམ་འཁོར་བ་ཟེར་ན་འདྲ། འཁོར་འདས་གཉིས་ཟེར་ན་འདྲ། དེ་དབང་ཆ་ཡོད་དགོས་ཆེ་བ་མ་དེ་ལས་རྒྱུ་འབྲས་རེད། སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལ་དེའི་དབང་ཆ་ཆེ་ཟེར་གཅིག་གི་ལྷ་ཡོད་ལ་མ་རེད། ཀླུ་ཡོད་ལ་མ་རེད། དེ་བཞིན་དུ་ལ་དབང་ཕྱུག་ཆེན་པོ་ཡོད་ལ་མ་རེད། དེ་ནས་བདག་ཤེས་རིག་གི་སྐྱེས་བུ་ཡོད་ལ་མ་རེད། དེ་བཞིན་དུ་ལ། དེ་ནས་དེ་རིང་ང་ཚོ་འབྱུང་པོ་འདུ་བྱེད་ཀྱི་རྗེས་གནང་འདོན་རེད། དེ་ནས་ འབྱུང་པོ་འདུལ་བྱེད་ཀྱི་འོ་ལས་རྒྱུ་འབྲས་ཀྱི་ཁྲིམས་སྲུང་ལས་དུ་མ་གཏོགས་ཁྱི་གཅིག་བཟོ་རྒྱུ་ཡོད་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་རྒྱུ་དེ་ཆོས་ཉིད་རང་བྱུང་ཟེར་གི་ཡོད་ན་འདྲ། ཁོ་ཆོས་ཉིད་ཀྱི་སྟོབས་ཀྱིས་འཁོར་ཕྱོགས་ཀྱི་རེད་མ་གཏོགས་མི་གཅིག་གིས་བཟོས་བཞག་ཏོག་ཅིག་དང་ལྷ་གཅིག་གིས་བཀོད་སྒྲིག་བྱས་བཞག་ཏོག་ཅིག་མ་རེད། དེ་ཡིན་དུས་ཚང་མ་ཁྲིམས་དེ་གྱི་གལ་འགྲོ་དགོས་ར། དེ་ཧ་གོ་ན། དེ་ནས་ངེད་ཚོ་འདོན་བཞག་ཡོད་མི་ཕན་འདུག་བསམ་རྒྱུ་དེ་ཡོང་དོན་ཡོད་མ་རེད། དེ་བསམ་འདུག་མཁན་དེ་ཆོས་ཧ་མི་གོ་ལི་གི་རྟགས་རེད། དེ་བྱས་འོང་དུས་ད་དེ་རྣམས་ཐམས་ཅད་ཕར་བཞག་ནས་ད་ལས་རྒྱུ་འབྲས་ལ་ཡིད་ཆེས་བཟོ་དགོས་རེད། དགེ་བ་ཅིག་བྱས་བཞག་ཡོད་ན་ཁྱོད་སེམས་ཀྱི་ཐོག་ནས་དགེ་བ་བཟོ་དགོས་རེད་ཁོ་མ་གཏོགས་ཕར་ལྟ་ས་གི་དགེ་བ་དེ་ལ་ལྟ་རྒྱུ་དྲང་མོ་ཡོད་མ་རེད། རང་བསམ་པ་ཐག་པ་ནས་བསམ་པ་བཟང་པོ་བྱས་དད་པ་བྱས། དེ་ནས་དགེ་བ་ཅིག་བྱེད་ཀྱི་ཡོད་ན་དེ་གི་འབྲས་བུ་དེ་སྔ་ཕྱི་མ་གཏོགས་ཁྱོད་ལ་བདེ་བ་ཅིག་འབྱུང་ཤག་ཤག་དེ་ནས་སྡེ་དགེ་རུ་བ་སྐད་ཆ་བཤད་ན་ལྷ་ཁང་སྒོ་ལྕགས་ཀྱི་རྒྱུ་ན་འཇོག་ཤག་ཆོག་མི་རེད་དེ་ཡོད་རེད། དགེ་བ་ནི་མ་ཅིག་བཟོ་ཚར་དུས་དེ་གི་བདེ་བ་ཅིག་བཤད་ཤག་ཤག་རེད་ཟེར་ནས་མནའ་བཅག་ཡོད་ཆོག་དེ་ནས་སྡིག་པ་ངོ་མ་བསམ་པ་ཐག་པ་ནས་གནོད་སེམས་བྱས་ནས་སྡིག་པ་ཅིག་བྱས་ཡོད་ན་ཟེར་དགོས་རེད། ཕར་ལྟ་ས་ལ་སྡིག་པ་བྱེད་རྒྱུ་དེ་ཟེར་ལས་ཚིག་ཅིག་སྡིག་པ་ཡིན་ནི་ངེས་པ་ཡོད་མ་རེད། དེ་ནས་སེམས་ཀྱི་ཐོག་ནས་གནོད་སེམས་འཁྱོངས་ནས་སྡིག་པ་བྱེད་རྒྱུ་ཡོད་ན་དེ་ལ་སྡིག་པ་ཟེར། དཔེར་ན་སྲོག་གཅོད་པ་མ་བྱིན་པ་ལེན་པ་ལྟ་བུ་གནོད་སེམས་ཀྱི་སྒོ་ནས་བྱེད་རྒྱུ་ཡོད་ན། གཞན་ལ་གནོད་པའི་བསམ་པས། ད་དེ་འདྲའི་གི་སྡིག་པ་དེ་ལ་བརྟེན་ནས་སྔ་ཕྱི་མ་གཏོགས་ཁྱོད་ལ་སྡུག་བསྔལ་གྱིས་མྱོང་ཤག་ཤག་རེད་དེ་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་ལ་མ་རེད། དེ་ཡིན་དུས་སྡིག་པ་དེ་ལ་འགྱོད་པ་བྱས་ནས་བཤགས་དགོས་རེད་གསུངས་རེད། དགེ་བ་དེ་རྗེས་སུ་ཡི་རང་བྱས་ནས་གོང་དུ་སྤེལ་དགོས་རེད་གསུངས། རང་གི་དགེ་བ་ལ་རྗེས་སུ་ཡི་རང་བཟོ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བཟོ་ནས་སྤེལ་དགོས་རེད་གསུངས་རེད། དེ་ནས་དེ་ཡིན་དུས་ད། ལས་རྒྱུ་འབྲས་ཟེར་དུས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་བལྟས་ནས་ཁ་སང་དུས་སྐབས་དེ་ཚོ་གི་སྡིག་པ་བྱས་རེད། དེ་རིང་ཁོ་ཚོ་ལམ་འགྲོ་གི་ཟེར་བ་ལྟ་བུ། ད་ལོ་ཁོ་ཚོ་གི་སྡིག་པ་བྱས་རེད། ན་ནིང་ཁོ་ཚོ་སྡིག་པ་བྱས་རེད། ད་ལོ་ཁོ་ཚོ་ལམ་འགྲོ་གི་ཟེར་བ་ལྟ་བུ། དེ་འདྲའི་གི་དུས་ཚོད་ཐུང་ཐུང་གི་ནང་ལ་སྐོར་ར་འཁོར་ཐུབ་མཁན་དེ་འདྲ་ཡོད་རྒྱུ་ཡོད་རེད། དེ་ནས་མང་ཆེ་བ་དེ་སྐོར་ར་དེ་འདྲ་འཁོར་ཐུབ་ཤུགས་ཡོད་ལ་མ་རེད། འཁོར་ཐུབ་མཁན་ཡོད་རྒྱུ་ཡོད་རེད་ཟེར་དུས་དེ་ལས་ཅི་འདྲ་ཅིག་འཁོར་ཐུབ་རྒྱུ་རེད་ཟེར་ན། དཔེར་ན་ཁྱོད་ཀྱིས་ཀུན་སློང་ངན་པ་སྤྲང་མོ་བྱས་ནས་དེ་ནས་ཕ་མ་ལ་མནར་གཅོད་གཏོང་ཡ་ལ་ཡིན་ན། དེ་འདྲ་དེ་ཆུ་ཚོད་ལས་རྒྱུ་འབྲས་ཀྱི་ཆུ་ཚོད་འཁོར་ལོ་དེ་ཁྱོད་ལ་འགྱོད་པ་འཁོར། ཡང་ན་རང་གི་རྩ་བའི་བླ་མ་ལ་གནོད་སེམས་ཆེན་པོ་གི་སྒོ་ནས་གནོད་པ་ཚབས་ཆེན་བྱེད་ཡ་ལ་ཡིན་ན། དེ་འདྲ་གི་ལས་རྒྱུ་འབྲས་དེ་ཕལ་ཆེར་ཡུན་རིང་པོ་མ་ཐོགས་པར་ལོ་3ལོ་10ལྟ་བུ་གི་ནང་ལ་འཁོར་ཤག་ཤག་དེ་ནས་དེ་མ་ཡིན་པ་གི་དགེ་སྡིག་སྤྱིར་བཏང་བ་དེ་ཚོ། དེ་ཚེ་འདི་ལ་འཁོར་རྒྱུ་ཡོད་རེད། ཚེ་ཕྱི་མ་ལ་འཁོར་རྒྱུ་ཡོད་རེད། ཚེ་འདི་ལ་འཁོར་རྒྱུ་དེ་ཚོ་ལོ་20 30 40 50གི་ནང་ལ་འཁོར་དགོས་མོད། དེ་ནས་འགའ་རེ་ཚེ་འདི་ལ་གཏན་ནས་མི་འཁོར་ནས་ཚེ་ཕྱི་མ་ལ་འཁོར་མོད། ད་དེ་འདྲའི་གི་ལས་རྒྱུ་འབྲས་ཀྱི་རིགས་ཟེར་རྒྱུ་དེ་ནི་གྲངས་ཀ་བརྩི་རྒྱུ་མེད་པ་ཅིག་ཡོད་རེད། དེ་ནས་ཕ་མ་ལ་ཕན་བཏགས་བཞག་ན། བཟང་སེམས་བྱས་ནས་ཕན་བཏགས། ཕན་ཆེན་པོ་ཅིག་བཏགས་བཞག་ན། དེ་གི་ལས་དེ་ཁྱོད་ཚེ་འདི་ལ་མྱོང་ཤག་ཤག་རེད། དེ་ནས་ཕ་མ་ལ་གནོད་སེམས་བྱས་ནས་གནོད་ཆེན་པོ་ཅིག་བྱས་བཞག་ན། དེ་གི་རྣམ་སྨིན་སྡུག་བསྔལ་རྣམ་སྨིན་ཟེར་ན་ད་ཕལ་ཆེར་རྫོགས་བྱེད་འདྲ་ཅིག་ཟེར་དགོས་ས་གི་ལས། དེ་འདྲའི་གི་ལས་ངན་གྱི་སྡུག་བསྔལ་མྱོང་དགོས་དེ་ཚེ་འདི་ལ་བཙུགས་ཤག་ཤག་རེད། ཚེ་འདི་ལ་མྱོང་ཚར་དུས་དེ་གི་རྫོགས་འགྲོ་ལ་མ་རེད། ད་རུང་ཕྱི་མ་ཡང་མྱོང་དགོས། དེ་ནས་བླ་མ་ལ་གནོད་པ་བྱས་ན། རང་གི་ཆོས་ཞུ་བྱ་ས་དགེ་བའི་བཤེས་གཉེན་ལ་གནོད་པ་བྱས་ན། ཡང་ན་དེ་ནི་བྱང་ཆུབ་སེམས་དཔའ་ངེས་གནས་དང་ཞེས་པ་ལྟ་བུ་གི་དེ་ནི་དེ་ཚོ་ལ་ཕན་གནོད་བྱས་ན། ཕན་པ་བྱས་ན་བདེ་བ་དེ་ཚེ་འདི་ལ་མྱོང་ཤག་ཤག་གནོད་པ་བྱས་ན་སྡུག་བསྔལ་དེ་ཚེ་འདི་ལ་མྱོང་ཤག་ཤག་ཡིན་ད་ལེ། འོ་དེ་འདྲའི་གི་ལས་འབྲས་དེ་ལ་ད་ཡིད་ཆེས་བཟོ། ཡོད་ཤག་ཤག་རེད་བསམ་བསམ། རང་གི་བསམ་བློ་གཏོང་དུས་ཤེས་ན་ཤེས་ཆོག་ལེ་རེད། དེ་ནི་ཁྱོད་ལོ་ཆེ་བ་དེ་ཚོ་བསམ་བློ་ཅིག་གཏོང་དང་། ཁྱོད་ཆུང་ཆུང་དྲི་གཞི་གང་ལས་ཀ་ལས་ཟིན་དེ་ཚོ་ད་ལྟ་ཚུར་འཁོར་འོང་ཤེས་ཨང་གི། ཚུར་ལོག་བྱས་ནས་སྐོར་ར་འཁོར་འོང་ཤེས་གི་ན་དེ་ལས་རྒྱུ་འབྲས་ཟེར་གྱི་དེ་སྨིན་འདུག་དེ་ནི་གལ་སྲིད་སྐོར་བ་འཁོར་ཤེས་མིན་གི་ན། དེ་ནི་ཚེ་ཕྱི་མ་མི་ར་ལ་ཁྱོད་སྒུག་བསྡད་ཡོད་རེད། འཁོར་རྒྱུ་ག་ལེ་སྒུག་བསྡད་ཡོད་རེད། ཡིན་ན་མང་པོ་ཅིག་ཁྱོད་ཀྱི་བསམ་བློ་མི་གཏོང་ལེ་རེད་མ་གཏོགས། གལ་སྲིད་གཏོང་ནས་བཟུང་སྟེ་ཤེས་རིག་གི་སྔ་མ་གཉིས་ཐོག་གོང་ལ་ལས་བཞག་ཟེར། ཡང་ན་ལོ་20 30གོང་ལ་ལས་བཞག་ཟེར། དེ་ན་ད་ལྟ་ལོ་50 60རེད་འོང་དུས། ཨོ་ངས་དེ་དུས་འདི་འདྲ་ཅིག་སྡེ་བ་ལ་ཕི་བྱེད་བཞག་ལ་ཡིན་ཨ། ད་ད་ལྟ་ང་རིག་ནས་འདི་ཚུལ་རེད་འདུག་དེ་དེ་རེད་འགི་ལེ་དྲན་ནས་ངོ་ཤེས་སེ་བཙལ་བསྡད་ཡོད་རེད། ཨོ་དེ་ད་ལས་རྒྱུ་འབྲས་འཁོར་ཟེར་གྱི་དེ་རེད། དེ་ཡིན་དུས་དེ་ནས་ལས་འབྲས་ལ་ཡིད་ཆེས་བཟོ། དཀོན་མཆོག་ལ་གསོལ་བ་བཏབ། དེ་ང་ཚོ་དམ་པའི་ཆོས་སྒྲུབ་ན་སྒྲུབ་ས་གི་རྨང་གཞི་གོམ་པ་དང་པོ་མེད་ཐབས་ཆག་ཁང་པ་གི་ཀ་ཁྱབ་ལྟ་བུ་དེ་རེད། དེ་ཡོད་པ་གཞི་བཞག་གི་ཐོག་ནས་ད་ཁྱོད་ཚུལ་ཁྲིམས་སྲུང་ན། ཐོས་བསམ་སྒོམ་གསུམ་བྱས་ན། མ་ཎི་འདོན་ན། སྨྱུང་གནས་བསྡད་ན། ཕྱག་འཚལ་ན། སྐོར་བ་བྱས་ན། ཚང་མ་དོན་དང་ལྡན་པ་རེད། ཚེ་སྔ་ཕྱི་ལ་ཡིད་མི་ཆེས་བཞིན་དུ། དཀོན་མཆོག་ལ་དད་པ་མེད་བཞིན་དུ། ད་ཅི་ཅིག་འདྲ་འདྲ་གཏོང་བྱས་ནས་དགོས་སྣང་བཤད་ནས་ཅི་ཞིག་བྱས་ན། དེ་ནས་ཁྱོད་ཀྱིས་སྒོར་མོ་གཏོང་ན་ཁྱོད་ཀྱིས་སྒོར་མོ་གཏོང་རྒྱུ་དེ་འཕྲོ་བརླག་རེད། ཚེ་སྔ་ཕྱི་མེད་ཚར་ཉིན་མོ་ཁྱོད་ཀྱི་སེམས་ནང་ལ། དེ་ནས་ལོག་པར་ལྟ་བའི་དགེ་རྩ་གཅོད་ཟེར་ནས་ཁོ་རང་། དགེ་རྩ་ཐམས་ཅད་རྩ་མེད་བཟོ་མཁན་དེ་ལོག་ལྟ་ཟེར་ཚེ་སྔ་ཕྱི་མེད་བསམ་ནས་འཛིན་འདུག་རྒྱུ་དེ་རེད། དེ་ནས་དེ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་ཚར་དུས། དེ་ནས་ཕྱག་ཕུལ་ན་ད་ཁྱོད་རང་ལུས་པོ་སྦྱོང་བརྡར་ལ་ཕན་ན་ཕན་རེད་མ་གཏོགས་དགེ་བ་སྒྲུབ་ཐུབ་ལེ་མ་རེད། ལས་འབྲས་ལ་ཡིད་ཆེས་མེད་ཚར་ཉིན་མོ། དེ་ནས་འགྲོ་སོང་གཏོང་ན་དེ་ཡང་དཔེ་དེ་མཚུངས་རེད། དེ་ནས་སྡིག་པ་ནི་ཁོ་རང་ལོག་ལྟ་དེ་མི་དགེ་བཅུ་གི་ནང་ནས་སྡིག་པ་ཆེ་ཤོས་ཡིན་གསུངས་ལེ་རེད། དེ་ནི་ཁུ་བྱུག་རེད། དེ་འདྲའི་བྱེད་འོང་དུས་ལས་རྨང་གཞི་དེ་གཞི་བཞག་བྱེད། དེ་ཡོད་ཚར་དུས་དེ་ནི་ཤ་སྤོང་ན་སྤོང་ཆོག་ལ་ཆང་སྤོང་ན་སྤོང་ཆོག་ལ་རེད། དེ་ནི་དགེ་བ་རེད་དེ་ཡོད་རེད། དེ་ནི་དེའི་སྐབས་ལ་ཕྱག་ཕུལ་ན་སྐོར་བ་བརྒྱབ་ན་དེ་ནི་སྨྱུང་གནས་འདུག་ན་མ་ཎི་འདོན་ན་སིདྡྷི་འདོན་ན་ཚང་མ་དེ་དོན་དང་ལྡན་པ་རེད། རྒྱུ་འབྲས་ལ་ཡིད་མི་ཆེས་ཚར་དུས་དེ་ཚོ་ཚང་མ་ཆུ་རུད་སྟོང་པ་རེད་དེ་ཡོད་རེད། དེ་ནི་ཁྱེད་རྣམས་ཐམས་ཅད་ལ་ད། ད་ལྟ་དངོས་སུ་ཤི་ཁ་གི་ཁ་ཆེམས་མ་རེད་བསྟན་ནས་ཤི་ཁ་གི་ཁ་ཆེམས་ཡིན་ཟིན་འདྲ་ཅིག་བྱས་ནས་རེ་བ་བརྒྱབ་རྒྱུ་དང་གསོལ་བ་བཏབ་རྒྱུ་དེ། དེ་ནི་དཀོན་མཆོག་ལ་དད་པ་མ་ལོག་ལས་རྒྱུ་འབྲས་ལ་ཡིད་ཆེས་མེད་ལ་མ་བཟོ། དེ་ནི་དེ་རང་གི་ཡིད་ཆེས་ཡོད་པ་མི་ཚད་ཁྱོད་རང་ཚོ་གི་བུ་རབས་ཚ་རྒྱུད་དང་བཅས་པ་ལ་ཕར་གོ་ལག་བྱེད་ཨེ་ཐུབ་ལྟོས་ཟེར་རྒྱུ་དེ་ཡིན། དེ་ནི་ད་སྤྱིར་བཏང་གི་བྱས་ན་རྗེས་གནང་རྒྱས་པ་རྒྱས་པ་བཟོ་དུས་རྗེས་གནང་རེ་ལ་མགྱོགས་པོ་རེ་རེ་མ་གཏོགས། འགྲོ་ལུགས་ཀྱི་ཕྱག་ལེན་དེ། དེ་ནི་སྤྱིར་བཏང་གི་ས་ངོར་ནང་ཕྱག་ལེན་ཞིབ་ཆ་ཆེ་ཤོས་རེད་དེ། རྗེས་གནང་ལ་ཐེངས་རེ་འགྲོ་གི་དེ་གོ་བཅད་ཀྱི་རེད། དེ་ནི་ཡང་མི་སྐྱ་ཕོ་མོ་ཁྱོད་ཚོ་གི་མགོ་ལ་ཅིག་བཞག་རྒྱུ་མེད་ན་བློ་བདེ་མ་རེད། གཏོར་མ་དེ་འོ་ཁུར་ནས་བཙལ་ཡོང་། དེའི་རྗེས་གནང་དེ་དངོས་གཞི་དེ་ནི་འདི་དག་གི།